དེ་ད་ཡུ་ཊུབ་པར་ལས་ཀ་བྱེད་དེ། ཡ་ལེ་བོ་ལ། अभी ལོ་གསར་ऐसे मनाना पड़े हम लोग। ད་ལོ་གསར་ཚ་ཚ་མ་རེད་ད་བུ་མོ་ད་ཅི་ཀུན་ཅི་ད་ད་ལོ་མ་འདྲ་བ་ཆེ་བོ་ཁེ་སར། ད་ལོ་ལོ་གསར་མ་འདྲ་བ་ཆེ་བོ་ཁེ་སར་ད། ལོ་གསར་མི་ནང་ལ་བཏང་ག་འགྲོ་གི། དེ་རིང་དགོང་དག་ཁོང་ཚོ་གསུམ་ཁྲི་ཀ་སྤྲད་བཞིན་པ་ལས། ཡ་ཡ་སྒོ་ཡག་པོ་ཆགས་སེ། ཨེ་ད་དེ། ཞལ་ལག་དེ་པུ་ར་པོ་དེ། ཝའོ། ཀ་ལར་བཏང་མཁན་ཡོད་རེད། ཊའིལ་སི་སྒར་མཁན་ཡོད་རེད། ཞལ་ལག་སྤོ་མཁན་ཡོད་རེད། སྒེའུ་ཁུང་སྒར་མཁན་ཡོད་རེད། ད་ཚང་མ་ཆ་ལ། ད་ལས་ཀ་ཨེ་མགོ་རྙོག་པོ་ཆགས་སོང་། ལས་ཀ་ཨེ་མགོ་རྙོག་པོ་ཆགས་སེ། ལོ་གསར་ཚེས་པ་དང་པོ་ལ་ལས་ཀ་བྱེད་པོ་ཁེ་སར་དེ་ལག་པ་འཆང་ཚར་རོ། ཁ་སང་ཚོ་ཊའིལ་སི་བཏིང་ཡ་བྱེད་སོང་ཡ། ཊའིལ་སི་རུམ་གཅིག་བཏིང་རོ། འདི་རྗེས་ལ་ཨ་ནི་རུམ་གསུམ་འདི་རོ། ཨ་ནི་ཊའིལ་སི་བཏིང་དུས་དུ་རོ་ཐོན་མེད་ཤོར་འགྲོ་འདུག་ཡ། འདི་བྱེད་དུས་ད་རུམ་གསུམ་འདི་ཞལ་ལག་མར་བཅག་བྱས་རོ། ས་དེ་མར་གཡུག་དགོས་རེད་ལ། ས་ནི་མར་ཏིས་ཌའུན་མ་བཟོས་ན་གཅིག་པ་ཆགས་ཀྱི་མ་རེད་ལ་སོ། ཡང་ཊའིལ་སི་ཐོན་མེད་འདི་ཆགས་འདུག་ཡ། སི་ཊེབ་བི་ཀེ་འདི་ཆགས་འདུག་ལ་སོ། འདུག་བྱས་ད། དེ་རིང་ཐོབ་རྒྱག་དགོས་བྱས་ད་ལྟ་དགོང་དག་སེམས་ཞུ་ཡས་ད་དུས་ཚོད་ཞེ་དྲག་མི་འདུག་ཞག་མ་བཞི་ལྔ་ཞག་མ་ལྔ་ལྔ་དྲུག་ཅིག་མི་ལས་རེད། ལོ་གསར་སླེབས་འགྲོ་སླེབས་ཡས་རེད་རོ། འདུག་བྱས་ན་ཡིན་དེ་རིང་དགོང་དག་ཐོབ་རྒྱག་དགོས་བྱས་དེ་ཞལ་ལག་གཏོར་མཁན་ཁྲི་ཀ་སྤྲད་བཞིན་པ་སེམས་ཞུ་ཡས་མི་སེར་སླེབས་ཏིང་ངེ་རེད། འདུག་བྱས་ལས་ཀ་འགོ་འབུད་དེ་ད་ལྟ་དེ། ནང་གི་ཅ་ལག་དང་། དེ་ད་ཨེ་འདི་རེད། ནང་གཅིག་ཊའིལ་སི་བཏིང་སྤུ་གུ་རུམ་དེ་ཊའིལ་སི་བཏིང་ཚར་དང་རོ་དེ། ད་དེ་ཨེམ་སིན་འདི་ཐོབ་ཡོག་ཡོག་གི་ས་འདི་ད་ལྟ་ཀྲག་ཀྲོག་གཅིག་མངགས་པ། ད་དེ་བ་ལ་ཞལ་ལག་ལ་མར་བཏིང་ཡས་ཞལ་ལག་ལྐོག་བྱས་ཡ་དེ་ག་ལ་བཏིང་དགོས་འདུག་ལེ་ཝེལ་བཟོ་དགོས་འདུག་དེ་ཅི་གཅིག་མངགས་ཡིན་པ། དེ་པོ་ར་ཨེ་མར་ཇེན་སི་ད། ཐོབ་རྒྱག་དགོས་རྒྱག་ང་ནི་ཨ་བོ། ཨོ་ཀེ་རོ་ད། अभी बात करना। अभी पूरा लोसर आने वाले हैं बोला। अभी लोसर ऐसे मनाना पड़े हम लोग। ད་ལོ་གསར་ཚ་ཚ་མ་རེད་ད་བུ་མོ་ད་ཅི་ཀུན་ཅི་ད་ད་ལོ་མ་འདྲ་བ་ཆེ་བོ་ཁེ་སར། ད་ལོ་ལོ་གསར་མ་འདྲ་བ་ཆེ་བོ་ཁེ་སར་ད། ལོ་གསར་མི་ནང་ལ་བཏང་ག་འགྲོ་གི། མེ་རི་ཚེ་རང་ས་མ་རེད། बाप रे, ཅ་ལག་ཏོ་ཏོ། ཨེ་འདིར་ཚང་མ། ད་ང་རང་ཚོ་ལས་ཀ་བྱེད་དམག་མི་ཡོད་ད་ནི། ཤོ་ལོ། དེལ་དེལ། འདི་ཡག་པོ་ཀོ་ཤིག་ཉན་པ། ཡ་ཆ་ཀ་ད་གོ་མ། ཨ་ཅི་ཤོ། འདི། ཁ་ཅིག་ཞིག་ནང་ཁ་ཅིག་ཞིག་ཡ་ད། ལ་བཟུང་ད། རབ་ཀྱི་ཁ་ཅིག་ད། ད་ལ་ད་ལེན་ད་དེ། ད་ཉི་མ་བཞི་ཉི་མ་གསུམ་ནང་ཚར་བ་བྱས་རེད་ད་འདི། དེ་རིང་དགོང་དག་ཁོང་ཚོ་གསུམ་ཁྲི་ཀ་སྤྲད་བཞིན་པ་ལས། དེ་གསུམ་འདི་ཁང་པ་ཚང་མ་བཀོ་ཡ་ལ་བཀོ་དུ་ལེན་པ། ཨེ་སང་ཉིན་ཞིག་ལས་ཀ་བྱེད་ལེན་ན། ཨེ་ཏག་ཏག་ཡོད་ར། ཨེ་སང་ཉིན་ལས་ཀ་བཀོ་དེ་ནས་ལས་དེབ་བཅག་གི་ར་ཁོང་ཚོ། ཐེ་སེང་གི་སེང་ད་ཅ་ལག་པུ་ར། ཨ་ཅེ་ར་པུ་ཁ་ན་མ་ར་ཨ་ཁ་ར། དེ་ད་ཡུ་ཊུབ་པར་ལས་ཀ་བྱེད་དེ་ཤི། མ་བྱེད་ཚར་ས་མ་རེད་ད། 13། ད་ལས་ཡོད་ཡོད་ཛ་དྲག་ད་ཛ་དྲག་རོགས་ལ་ལས་ཀ་ཡོད་ཡོད་ཛ་དྲག་ར། ད་དེ་རིང་པུ་རོ་ལྐོག་ཐོག་ཆེ་བར་ད། དགོང་དག་གི་ཆུ་ཚོད་ག་ཚོད་ཧའོ་སེ། ཆུ་ཚོད་6་པ་ཡིན་ནས་སྐར་མ་10། ད་དེ། ད་དེ་རིང་དགོང་དག་ཚར་བ་བྱེད་དགོས་རེད་སང་ཉིན་ཞུ་གི། མི་སི་རི་རྒྱ་ཡན་ལི་བོ་རོ། ཊའིལ་སི་བཏིང་ཡས་ལེ་བོ་རེད། ཊའིལ་སི་བཏིང་ཡས་ལེ་བོ་རེད། ད་དཀོན་མཆོག་གསུམ་མཁྱེན། ད་དགོང་དག་མཚན་ཉལ་མ་ཉལ་འདས་ཟེར། ད་མི་འདུག་ཐང་ཆད་ཚར་ཤག་ད་མི་འདུག་ད་ཉི་མ་འགྲོ། ཤི་ར་ཐང་ཆད་ཤག་ཡག་པོ་ཆགས་ཤག་གོ་འདྲ་བ་ཡ། ད་བསྡད་ད། ཨོ་དེ་མཁྱེན་ད་ལ། དེ་འདྲའི་ཆ་བཟོས་ཐུག་རེད་སྣང་བ་ཡིད་ལ་མེད་རོགས་ལ། ད། ཊའིལ་སི་དེ་པུ་ར་བཀོག་སོང་། དེ་ཞིག་ར་བར་པུ་ར་བཀོག་ས་རེད། མ་རྒྱ་རང་རྒྱ་རང་། The next day. ཁ་ཆེ་རབ་ཀྱི། ཡ་ད་དང་པོ་འདི་དེ་ཉན་དེར་བཏང་ཚ། ད་ཞོགས་ཀས་ལངས་བྱས། ད་དེ་རིང་ལས་ཀ་འགོ་ནས་འགོ་བཙུགས་རེད། ད་དེ་རིང་གི་ཞག་མ་གསུམ་པོ་བྱས། ད་དེ་རིང་རྒྱ་གར་ལས་ཀ་བྱེད་སྔ་པོ་ཤོད་ལན་པ་ངས་བཏང་བ། ད་བྱེ་མ་བཏིང་། ཨ་ནི་ལེ་ཝེལ་བཟོ་དགོས་རེད། དེ་ནང་ལོགས་ཊའིལ་སི་དང་གཅིག་པ་གཅིག་རྐྱང་། གཞན་པ་ཐོན་མེད་ཆགས་འདུག་ཚང་མ་ལ། རི་ཞོལ་སྔ་པོ་ཚོུད་7་པ་སླེབས་བྱས་ཁོ་ཚོ་གི། ཁ་སང་སྔ་པོ་ཡོང་རེ་བྱེད་ལན་པ་ད་དུས་ཚོད་ཞེ་དྲག་མི་འདུག་ལོ་གསར་སླེབས། དེ་བྱས་ནས་ཁོ་ཚོ་ཞོལ་སྔ་པོ་སླེབས་འོ་ལ་སི་ངས་དེ་ཞོགས་ཇ་དེ་ཚང་མ་ཡང་དེ་གྲ་སྒྲིག་བྱེད་དགོས་ལན་པ་ཁོ་ཚོ་ལ། དེ་བྱས་ད་དེ་རིང་ཞོགས་སྔ་པོ་སླེབས་རེད། ཚོུད་7་པ་བྱས་ཡོད་རེད། ད་དེ་མ་གཏོགས་སུ་ད། ཉལ་ཁྲི་དང་ཚང་མ་བཏོན་ཤག་ད་དེ། མདང་དགོང་ད་དེ་ཉལ་རང་ཚོ་ར། ད་དེ་ཉལ་ལེ་ལེ་བཞིན་སྐྱིད་བྲལ་ཕྱི་ལོགས་ཉལ་རོ། ཕྱི་ལོགས་ཉལ་ར། ཉི་མ་ཉི་མ་དྲན་བྱ་ཉི་མ་ཉི་མ་གཞིས་ཆགས་ལ་ད་དང་པོ་ཕྱི་ལོགས་ཉལ་དགའ་རྒྱུ་འགྲོ་རོ། ཉི་མ་ཉི་མ་དུས་ཚོད་ལ་ད་ཕྱི་ལོགས་མང་པོ་ཉལ་གི་ཡོད་ཡ། དུས་ཚོད་ཕྱི་ལོགས་ཉལ། A few moments later. ཐབ་ཚང་ག་རེ་བྱས་སོང་། ཐབ་ཚང་ཡག་པོ་ཆགས་འདུག་ཐབ་ཚང་། ད་འདི་མཆོད་ཁང་བྱས། ད་དེ་འདི་སྟེང་རེད། ད་འདི་ཨེ་འདི་ཐོག་ཅིག་སྐད། ཅོག་ཙེ་གཅིག་མ་ཚིམ་སྤྲད་སོང་། ད་འདི་ལ་ཡང་ངས་འདི་དང་ཡང་མར་བཞེངས། ཊའིལ་སི་དང་དང་སོང་མ་རེད། ཨེམ་སེལ་དང་སོང་མ་རེད། ཨེམ་སེལ་འདི་དང་མ་རེད། ཨེམ་སེལ། ཊའིལ་སི་པེ་ཀར་གསུམ་བཞི་དེ་ཉོ་ཁེ་ཚར། དོ། རོ། ཉོ་ཁེ་ཚར། ཡ་ཉི་མའི་ཚོད་དོ་བཏང་ཚུལ་དེ་ཁ་ལག་ཟ་ཡིན། ཨ་ནི་ཁ་སང་ནས་ང་ཚོས་ཐབ་ཚང་ནང་ལ་ལས་ཀ་བྱེད་བསྡད་ཡོད་རེད་ཡ། ཨ་ནི་ཊའིལ་སི་སྟེང་དུ་དེ་ཉི་མ་གཅིག་འགྲོ་ཡ་མི་འདུག་དེ་བུ། ཨ་ནི་རྩ་དེ་རིང་ང་ཚོ་ཁ་ལག་ཕྱི་ལོགས་སུ་ཕྱི་ལོགས་ཉིན་ཟ་གི་ཡོད། ཞོགས་ཀས་བྷི་རེག་ཕ་སི་པི་དང་ཉིན་གུང་ཁ་ལག་དགོང་དག་ཁ་ལག་ཚང་མ་ཕྱི་ལོགས་ཉིན་ཟ་གི་རེད། ད་རེས་དེ་ཁ་ལག་ད་ཀར་ནཱ་ཊ་ཀ་གི་ཁ་ལག་ཡོད་ན་མེད་ན་ཨ་ན་སམ་བར། ཨ་ན་སམ་བར་ལས་དང་འབྲས་བྱས་སམ་བར་བྱས། འདི་ཚོ་ཡོད་ཆབ་དེ། འདི་ཡི་ཁ་ལག་རེད། འདི་ལ་གཅིག་རེད་དོ་ཁོང་ཚོ་ཡི། ད་ར་འགྲོ་རེད་ད་ར། འདི་ར་སམ་ལས་ར། འདི་སམ་བར་འགྲོ་རེད། ཨ་ན་སམ་བར་འགྲོ་ད། འདི་བིལ་འབྲས་ལས། དུ་བྱས་ནི་ཁོང་ཚོ་ཁྱོད་ཚོ་ག་ཚད་པོ་རོན་ཊ་རེད། པོ་རོན་ཊ་དེ། པོ་རོན་ཊ་ཀ་བབ། ད་འདི་ཀ་བབ་ཀེ་ར་སོ་འདིར་ད་གོ་ལ་གི་ཀ་བབ་བྱས་ཨེ་འདི་རེད། ཧ་ཡི་དེ་ཚ་པོ། ཚ་པོ་དེ་ཨེ་འདི་རེད། ཁོང་ཚོ་པོ་རོན་ཊ་ཨེ་འདི་འགྲོ་བཟོས་དང་། དུ་བྱས་ད་ཁ་ལག་ཟ་ཡིན། ཁ་ལག་ཟ་བྱེད་རོགས་ད་དེ་རིང་། འདི་རུ་ད་དེ་རིང་དེ་ལ་ང་ཚོ་གཞིས་ཆགས་ལ་ཀུན་བདེ་གླིང་། ཀུན་བདེ་གླིང་རིན་པོ་ཆེ་ཕེབས་ཀྱི་འདུག་ནི་སང་ཉིན་ང་ཚོ་གཞིས་ཆགས་ལ་གནངས་ཉིན་དབང་ཡོད་ཟེར་རོ། ད་དེ་རིང་ཚོུད་3་པ་གསུམ་ཆ་ལ་ཕེབས་ཀྱི་ཡོད་རེད། དེ་ཕྱིན་ང་ཚོ་ཀེམ་ལ་ད་གིན་སེ་ར་བཏང་སོང་ཡ། ང་ཚོ་དེ་མ་ཕྱི་པང་འགྲིག་ག་འགྲོ་དང་ཨ་ནི་བླ་མ་ཕེབས་དུས་དེ་མེན་གེ་རང་ཚོ་དེ་ཁྱེར་ཡོད་ར། དེ་ཕྱིན་ཨ་ནི་ང་ཚོ་ཚོུད་3་པ་ལ་འགྲོ་ཡ་ཡིན་པ་ཕེབས་བསུ་ལ་ར། དེ་ཕྱིན་ཨ་ནི་སང་ཉིན་ང་ཚོ་སང་ཉིན་མ་གནངས་ཉིན་དབང་འདུག་སང་ཉིན་སྒོམ་གྱི་ཉམས་ལེན་བྱེད་སྟངས་ཨེ་འདི་འགྲོ་ཞིག་ག་ལ་འདི་ཡོད་ཟེར། གང་གནང་གི་ཟེར་བ་ཨེ་འདི་འགྲོ་ཤག་ང་ཚོ་ར་ཀ་ལ་ཧོ་ཞིག་འགྲོ་ཡ་ར་ཡོད་དོ། དེ་ལྟ་ཚོ་ནང་ད་ ནང་རྒྱ་གར་རྩིས་སྤྲོད་འགྲོ་ཐུབ་མ་ར། ཨེ་དེ་རིང་མ་དེ་མཇལ་ཁ་ཞུ་བ་འགྲོ་ཡིན། ཕེབས་བསུ་ཞུ་བ་འགྲོ་ཡིན་ར། ཚོུད་3་པ་ད་ནེག་སི་ཝིག་ར། ཨེ་འདི་ཤག་ཨེ་འདི་ཤག་ཁ་ལག་ཟ། ཡ། 2 hours later. དཔེ་མང་པོ་མ་རེད། སང་རེད། སང་རབ་ནས། ཡ་དུ་ཟེར་དང་ཚིག་གཞིས་ཆགས་ཀྱི་མེན་གེ་ཊི། ད་ལྟའི་ང་ཚོའི་ཀེམ་མི་མང་བསང་དང་ཆེ་དགུ་གནང་བསྡད་ཤག་ད་རིན་པོ་ཆེ་ཕེབས་གནང་ཡོད་རེད། ད་དེ་བོ་ཊི་ཧང་སང་ཡག་པོ་བཟོས་ཤག་ང་རང་ཚོ་གཞིས་ཆགས་སྐལ་བཟང་མཚོ་མོ་ལགས་ཀྱིས་བཟོས་གནང་རྒྱུ་ད་དེ་དོ། ཀོ་ལི་གལ་འདི་ནི་མ་ ཀི་ལོ་མི་ཊར་39། ཀོ་ཊེ་པ་ལ་ཀི་ལོ་མི་ཊར་4་ལ་འཁྲིད་ཤག་འདི་ཡར་སླེབས་འདྲ་ཅན་ཤར་ཡས་དེ། Welcome to དེ་ཏུ་གླིང་། ཡག་པོ་བཟོས་དང་བོར་ཌི་སྙིང་རྗེ་མོ་ཞིག་བཟོས། དེ་ཟེར་འདི་མེན་ང་ཚོ་རྒྱལ་སྒོ་ཀོ་ལི་གལ་ཨ་འདི་ཨ་མ་ཟེར་སྙིང་རྗེ་ཨ་ལ་བེ་བི། དེ་ས་ང་ཚོ་ཁྱིམ་མི་མང་དེ་འོ་དེ་རང་དེ་ས་དེ་ཨ་ནི་རིན་པོ་ཆེ་དེ་རིན་པོ་ཆེ་ཁོང་གི་སྐུ་པར་དེ་ན་ཡ་ཤ། ད་ལན་ཐེངས་དང་པོ་ང་རང་ཚོ་ཀེམ་གྱི་གྲོང་པ་ཕ་རྒན་རྣམ་པ་ཨ་ཅོ་ཕུན་ཚོགས་ཨ་ཅོ་པདྨ་བཀྲ་ཤིས་ཆ་ཚང་ཆེན་པོ་རེད། ཨེ་མ་མ་འགྲོ་རང་པས་ཁ་ཤས་རེད་པ་དེ་རེད། དེ་དེ་རྫིག་པོ་ཧང་སང་ཡ་རྫིག་པོ་འབྱོར་ད་ཧང་སང་། འདི་མ་ཧང་སང་གཞིས་ཆགས་ཀྱི་ཀེམ་ཁ་ཚང་མ་གི་ཀི་ལོ་མི་ཊར་ཚད་ག་ཚོད་ཡོད་མེད་ལས་ཁུངས་དང་བྱས་ནས་ཚང་མ་དེ་ཨ་ར་འཁོད་དོ། སུ་ཏྲེ་ཨན་ཏེ་མེན། ཆུ་ཆུ་ཆེ་ལབ་ནས་ང་རང་ཚོའི་བུ་ཆུང་། དེ་དེ་རབ་རྒྱས་ལྟ་ད་བེ་བི་ཁ་ལས། ག་རེ་བེ་བི། ཉན་པ་ས་ན་ག་རེ། ཨ་ག་ར། དེ་རབ་རྒྱས་ཨ་ག་ར་ལས་དེ། བེ་བི་མིང་ག་རེ་དེ། དེ་བེ་སེ་སྤུ་གུ་དང་དེ་རེ་བེ་སེ་གི་བུ། ཨ་ག་རེ་ལས་རབ་རྒྱས་དེ་མ་མ་འགྲོ་ལས་ང་འགྲོ་ར་ཁོ་རྐུབ་ལས། ཨེས་ཀི་མ་ས་ཤི། ཇུས་ཡོད་ཇུས་གཏོང་གོ་ཇུས། ཇུས་ག་རེ་གཏོང་ག་ལེན་ཇུས་ལེན། ཇུས་ལེན་གཅིག་གཅིག་ལེན་མགྱོགས་པོ་ལེན། ད་ལེན་རྒྱུ་ཡ་རྒྱུ། ག་ད་ཇུས་སྙིང་རྗེ་དེ་ཇུས་རེ་རག་རོ། དེ་ད་ཨང་ཟི་ཀེམ་གྱི་ད། ལོ་ན་རྒན་པ་ད་ཨ་ཅེ་ཀུན་དགའ་སེ་དེའུ་ཨ་ཅེ་ཀུན་དགའ། ད་བསྟན་འཛིན་ཟེར་ཡིན་ཁོང་། ཨ་མ་ཐང་ད་ཅི་དོ་ད་ཨ་ནི་དེ་ཨ་ཅོ་ཕུན་ཚོགས་ད་ཨ་ཅོ་ཕུན་ཚོགས་རྒས་མེད་ད། ས་སྔོན་མ་ནི་རང་ཅག་རེད་ད། ང་རྒས་འདུག་ག་ཨ་ཅོ་ཀུན་དགའ་རྒས་མི་འདུག་གདོང་པ་ཡག་ཏུ་ཅི་འདུག་ད་པུས་མོ་ད་ཡིན་ཀྱང་། ལ་ད་དེ་ཟེར་རང་ཅག་ཁོ་དེར་ལས་ཡོད། དེ་ང་རང་ཚོ་ད་ཅེ་བ་ལོ་ཅེ། ད་ལས་མ་ཕེབས་འགྲོ་འདུག་ལ་བུ་ཏི་པར་ཀ་ཕེབས་ཤག་བུ་ཏི་པར་ཀ་འདི་ཁྲིད་དེ་རེད་ཤག་ཀི་ལོ་མི་ཊར་2། A few minutes later. ཡ་འདུག་བྱས་ད་ཐང་ཡོད་ཆེ། ད་དེ་རིང་ཉི་མ་ཕལ་ཆེར་ཉི་མ་ག་ཚོད་འགྲོ་ད་ཞག་མ་5་འདུག་ཡིན་སྲིད་ད། ཞག་མ་5་འགྲོ་སྐོར་སོ། འདུག་བྱས་ད་ངས་ནང་བསྡད་འདི་འགྲོ་ཚར་ཤག་ང་ཚོ་དེ་རིང་ཉི་མ་ག་ཚོད་འགྲོ་རེད། ལྔ་འགྲོ་རོགས། ཚེ་རིང་ཉི་མ་གསུམ་པ་དེ་རིང་བཞི་པ་རོགས། ད་དེ་རིང་ཕན་ཆད་ཚར། སང་ཉིན་བེད་ཀམ་ལིཊ་ཚར་ས་རོགས། དེ་རིང་ཊའིལ་སི་སྟེང་ད་བཏིང་ཚར་སོང་། སང་ཉིན་ད་དེ་ལ་ཕི་ནི་ཤིང་ཁོང་ཚོས་ཀྱི་ཝའིཊ་སི་མེན་ཊི་ལས་ཀ་འགྲོ་ད། ཕི་ནི་ཤིང་ད་ཨི་ཀོང་ཅི་ཅི་ཀ་ཡ་ཤི་དོ་དེ་སང་ཉིན་རེད་རོགས། ད་འདུག་སེ་དེ་རིང་ཊའིལ་སི་གི་ལས་ཀ་དེ་ཕལ་ཆེར་ཕལ་ཆེར་ཚར་འགྲོ་རོགས། སང་ཉིན་ཀ་ལར་ད། ད་གི་ལས་ཀ་བྱས་ཅི་མི་ཅ་ལག་ཅ་ལག་པོར་ཉི་མ་རང་ཕྱི་ལོགས་བཞག་ཡོད་དེ། ནང་མི་པ་ས་ནང་མི་པུ་ར་ཕྱི་ལོགས་བསྡད་དེ་ཉི་མ་སིགས་ལས་བྱ། དགོང་དག་ཚེ་ལ་འཁྱག་རི་འཐེན། དགོང་དག་ཚེ་ཕྱི་ལོགས་ཉར་ར་འཁྱག་རི་འཐེན་ཁ་སང་ཉི་མ་གཉིས་དང་བབ་རེད། ད་དེ་རིང་ཕལ་ཆེར་སང་ཉིན་ང་ཚོ་ནང་སྦུག་བསྡད་ན་ཡང་ནང་སྦུག་བསྡད་ར་རོ། སང་ཉིན་ཉི་མ་གཅིག་ད་ཆུ་བླུག་འདི་ཆུ་ཤོག་དང་། ཨ་ནི་ནང་སྦུག་ཀ་ལར་བཏང་ཡ་ལྷག་རེད། ནང་སྦུག་སང་ཉིན་ཕལ་ཆེར་ཀ་ལར་བཏང་ས་འགྲོ་གི་རེད། ཨ་ནི་ཕལ་ཆེར་གནངས་ཉིན་ནང་ལོགས་ཅ་ལག་སེ་ཊིང་དུ་བྱས་ར་རེད་བསམ་གི་འདུག་འདུག་ཟེར་ད། ནང་གི་ཊའིལ་སི་ཡིན་པ། གྱང་ཀ་ལར་བཏང་རྒྱུ་རེད་ད་ལྟ། གྱང་ཀ་ལར་བཏང་རྒྱུ་རེད། འདུག་ཟེར་ཐབ་ཚང་། ཊའིལ་སི་ཡག་པོ་ཆགས་དང་ད་ལྟ་དཔེ་དེ་ཕི་ནི་ཤིང་སྟོན་རྒྱུ་རེད། ད་འདི་ཚང་མ་ད་འདི་རོ་པ་རུ་ཨི་ཝང་པུ་ར་བཀག་འོ་རེད། ཝའིཊ་སི་མེན་ཊི་བླུགས་བྱས་རོ། འདི་ག་ལ་ལཱ་སི་ཨེ་སིཌ་ཝ་ཤི་ཞུ་རུ་ཁོང་ཚོས། འདུག་ས། གཏིང་ཟབ་ད་ལ། འདི་དེར་གཏིང་། འདི་དང་པོ་གཏིང་། ཀ་ལར་བི་ཁོང་ཚོས་བཏང་བསྡད་རེད་ད། དེ་ཤག་ཚེ། ད་ད་ལན་འདི་ཀ་ལར་འདི་ང་ཚོས་ཚང་མ་བརྗེ་པོ་རྒྱག་ཡིན་པ། ད་འདི་ལོ་མང་པོ་འགྲོ་སོང་། མེ་ཊ་ལིག་ཀ་ལར་འགྲོ་ཞིག་ཆུར། ལོ་ཕལ་ཆེར་བདུན་བརྒྱད་ཞིག་འགྲོ་གི་ཡོད་རེད། ད་འདི་བཏང་བྱས་པ། ད་འདི་ཡ་མེ་ཨ་བཟོས་ལ་དཀའ་ལས་ཤོད། དང་པོ་ཡང་འདི་ལ་ལྟེ་བ་ཆེན་པར་ཏི་བྱུག་ལ་ས་ཁོང་ཚོས་པྲེ་མར་ཚར་གཉིས་བྱུག་བྱས་རོ། འདི་ཀ་ལར་འདི་རྦད་བརླག་བཏང་ཡོད་ད། ཕྱི་ལོགས་ཀ་ལར་འདི་ཕལ་ཆེར་ཚར་རོ་ཚར་རོ། ར། ཨ་མ་ཉི་མ་ཚར་ཚར་ཚར་འགྲོ། དེ་ལས་ཚར་རྒྱུར་དང་ད་ལྟ་ཀ་ལར་སྟོན་རྒྱུར་རྣམ་པ་སྟོན་རྒྱུར་དང་རེད། འདི་ཀ་ལར་གང་ནག་པོ་འདི་པོ་ར་ཌཱག་གྷི་རེ་བཟོས་བཞག་ཡིན་པ་མེ་ཅིང་། གང་ཚ་ད་ལས་ང་ཚོ་གང་ཚ་འདིར་དང་ཀ་ལར་འདི་གྷི་རེ་ལའིཊ་དང་ཌཱག་གི་མེ་ཅིང་དུ་བཟོས་ཡིན་པ། ནང་གི་མཐའ་སྐོར་པུ་ར་བོན་ཊི་ལའིཊ་གྷི་རེ་བཏང་བཞག་ཡིན་པ། བཏང་སྐོར་དུ་ལས་ཀ་བྱེད་དུས་རེད། ཨ་ཙི་ཨ་ཙི་ཕྱིར་ཕོན་ཕ་རྒྱུ་དམ་ནང་ལས་ཁྲིད་ད་པ་ལ་འདུག་ལ། ཀ་ལར་འདི་ཀ་བ་འདི་ལ་ཌཱག་གྷི་རེ་དུ་གྷི་རེ་ཆ་རུ་ར། ཨ་ནི་སྦུག་ལ་ག་རེ་བཏང་བ་ན་གོ་ཅེས་སུ་མ་སོང་ཚོད་ད། དེ་འདི་ཐག་ཆོད་མེད། ཀ་ལར་གཞན་པ་ཚང་མ་འགྲིག་སོང་། ནང་སྦུག་ལ་ལའིཊ་གྷི་རེ་རེད། ཕྱི་ལོགས་ཌཱག་གྷི་རེ་འགྲོ་ར། ཀ་ལར་བཏང་ཡ་ཁོ་རང་རེད་དེ། སན་ཇེ་རེད། ཀ་ལར་དཔེ་ཡག་བཏང་། ཁོང་ཚོ་ལོ་ཆུང་ཆུང་ཕོ་གསར་ཤི་སི་འདུག་སན་ཇེ་རེད་ཁོ་རང་། ཨུ་ཏུར་ཨུ་ཏུར་རེད་ན། ཨུ་ཏུར་རེད་དེ་སན་ཇེ་ལེན་ཁོ་ར་ད། ཀ་ལར་དཔེ་ཡག་བཏང་གི་འདུག་ངའི་ཆ་ལ་ཁོ་ར་འདི་སྔོན་མ་ལྟེ་བ་ཆ་ནས་ངའི་ཁང་པ་འདི་དང་པོ་ལོ་དྲུག་བདུན་སྔོན་ལ་ཀ་ལར་བཏང་མཁན་རྙིང་པ་འབྱོར་སྙིང་རྗེ། ནག་ར་ཞིག་ལེགས་རེད། ཁོ་རང་གི་ཕུར་ད་འདི། གྲོངས་ཚར་སྙིང་རྗེ། ཁོ་ར་ན་ཚ་འདུག་ཡོད་ན་གྲོངས་སོང་། སྔོན་མ་ཡིན་ན་ཁོ་སྤོ་བོ་དེ་ཡོང་ཚེ་ཚོད་བཏང་དེ་རེད། ད་ད་རིང་ཁོ་ར་བུ་དེ་ལེགས་འདུག་བཏང་གི་འདུག་ངས་བུ་དེ་ལ་སྤྲད་བཞིན་པ་ལས་བ་ལ། བཏང་ཚེ་དེ་དགོང་དག་དེ་ཉན་དེ་རེད། དེ་རབ་རྒྱས་གཉིས་ཤོར་ཚར་ཞིག་ལབ་སོང་དེ་སྐམ་པོ་ལ་ཁེངས་སེ། དུ་བྱས་ཨ་ནི་ད་ཕལ་ཆེར་སང་ཉིན་གནངས་ཉིན་ཡང་ནང་སྦུག་ལ་ཉལ་ཡ་རག་ས་རེད། ནང་སྦུག་ལ་ད་ལྟ་ཊའིལ་སི་པུ་ར་འདིར་དོ་ཨ་ནི་མཁྲེགས་པོ་ཞེ་དྲག་ཆགས་མི་འདུག་དེ་བྱས་ནས་སྦུག་ལ་ཉལ་ཡ་མི་འདུག་ད་ལྟ། དེ་བྱས་ནས་ད་དེ་ཉལ་དེ་གྲང་མོ་འདུག་ཚང་མ་དེ་སྐྱིད་དྲགས་ཉལ་དེར་ཚང་མ། ཡ་ཡ།